འོ་ལགས་སོ། ད་རིག་བྱེད་མ་ཡིན་པ་བཤད་པ། ཆོས་མཛོད་བྱེད་པ་ཡིན་ན་ད་ནི་གསུམ་པ་རིག་བྱེད་མ་ཡིན་པ་བྱེད་པ་ལ་གཉིས་ལས། འོ་འདིའི་སྐབས་སུ་ཏོག་ཙམ་འདི་ས་ས་ན་མ་སོ་ཆ་འདྲེན་ས་རེད་རོ། རྩ་བ་བྱེད་པ་ཡིན་ན་གཉིད་དང་སེམས་མེད་པ་ཡིན་ཡང་དགེ་དང་མི་དགེ་རྗེས་འབྲེལ་གང་འབྱུང་བ་ཕྱི་ནང་རྒྱུར་བཤད་པ་དེ་ནི་རྣམ་རིག་བྱེད་མིན་རྒྱུ། ད་སྤྱིར་བཏང་རྣམ་པ་རིག་བྱེད་མ་ཡིན་པའི་གཟུགས་ལྟ་ཟེར་དེ་ག་ས་ག་ལ་སླེབས་འདུག་ག་བར་རོ། འདི་གཅིག་རེད། ཡང་ང་ཚོ་འོག་ལ་ཡ་རྣམ་རིག་བྱེད་མིན་མ་སེམས་དང་ཞེས་པའི་སྐབས་སུ་རྣམ་པ་རིག་བྱེད་མ་ཡིན་པའི་གཟུགས་དེ་ལ་ཡང་རྣམ་སྨིན་གྱི་འབྲས་བུ་ཡོད་མེད་དེ། ཡང་དང་པོ་རྣམ་རིག་རྣམ་རིག་མིན་ཞེས་པའི་སྐོར་དང་། ཡང་རྣམ་རིག་མིན་ལུང་བསྟན་མིན་མེད་ཞེས་པའི་སྐོར་དང་། ད་ཕར་ཕྱིན་མདོ་བ་ནས་བྱས་པ་ཡིན་པ་ཡིན་ན་ཡང་སྡོམ་པ་དང་སྡོམ་མིན་དང་བག་མེད་སྡོམ་པ། འོ་དེ་ཚོ་ཚང་མའི་སྐོར་སུ་སླེབས་འདུག་ག་བར་རོ། སྡོམ་པའི་ངོ་བོ་དེ་ལ་རྣམ་པ་རིག་བྱེད་ཀྱི་གཟུགས་དང་རྣམ་པ་རིག་བྱེད་མ་ཡིན་པའི་གཟུགས་གཉིས། འོ་ཡོད་མེད་དེ་དང་པོ་རྣམ་རིག་རྣམ་རིག་མིན་གསུངས་པ་དེ། ད་དེའི་འོག་ལ་མ་ལྟུང་བ་རྣམ་གཞག་བཤད་པའི་སྐོར་དེ་ཚོ་ན་ཡང་སྡིག་ལྟུང་ངོ་བོ་གཅིག་དང་ཐ་དད་བཤད་པའི་སྐོར་དང་། བཅས་རུང་གི་ལྟུང་བ་བཤད་པའི་སྐོར་དང་། ད་འོག་ལ་ཡང་ལྟུང་བྱེད་དེ་དེ་ཚོའི་རིགས་སྐོར་སུ་ཡང་། ང་ཚོ་དགྲ་བཅོམ་འདི་མ་གི་ལྟུང་བྱེད་དེ་ཚོ་ཡང་རྣམ་པ་རིག་བྱེད་མ་ཡིན་པའི་གཟུགས་ཡིན་མིན། ཅང་མི་སྨྲ་བའི་ལྟུང་བྱེད་དེ་ཚོ་ཡིན་མིན། ད་ཕམ་པ་དང་ལྷག་མ་དེ་ཚོ་ཡང་རྣམ་པ་རིག་བྱེད་མ་ཡིན་པའི་གཟུགས་ཡིན་དགོས་པ་དང་མ་དགོས་པའི་གི་ཁྱད་པར། འོ་དེ་ཚོ་ཚང་མའི་སྐོར་སུ་རྣམ་པ་རིག་བྱེད་མ་ཡིན་པའི་གཟུགས་དང་འབྲེལ་བ་ཐད་ཀར་ཡོད་ར། ལྷག་པར་དུ་ཡང་གནས་བཞི་པ་དེ་ཚོ་མ་སླེབས་འོང་ཚང་མ་ལ་ང་ཚོ་རྣམ་རིག་དེ་རིག་བྱེད་མ་ཡིན་པའི་གཟུགས་སྒྲུབ་པའི་སྐོར་སུ་ཡང་རྒྱུ་མཚན་མང་པོ་ཅིག་ལུང་རིགས་རྒྱག་ཡོད་ར་རེད། འོ་དེ་ཚོ་ཚང་མའི་སྐོར་སུ་འབྲེལ་བ་ཡོད་དུས་ཚང་མ་འདིའི་སྐོར་སུ་ཡང་རྡོག་རྡོག་ཅིག་བཟོ་བཞག་ན་ར། འོ་དེ་གཅིག་རེད་ཤག་ད་དང་པོ་རྣམ་པ་རིག་བྱེད་མ་ཡིན་པའི་གཟུགས་དེ་ལ་ཁྱད་ཆོས་རྣམས་ཀྱི་ག་འདྲ་དགོས་འདུག་གསུངས་དུས། གཉིད་དང་སེམས་མེད་པ་ཡིན་ཡང་དགེ་དང་མི་དགེ་རྗེས་འབྲེལ་གང་འབྱུང་བ་ཕྱི་ནང་རྒྱུར་བཤད་པ་དེ་ནི་རྣམ་རིག་བྱེད་མིན་རྒྱུ་ཟེར། འོ་རྣམ་པ་རིག་བྱེད་མ་ཡིན་པའི་གཟུགས་དང་དེ་འདྲས་ཀྱི་དགོས་པར་ཐལ་ཟེར་བ། ད་འདོད་ཟེར་བ་ཡིན་ན་དང་པོ་དེའི་ཁྱད་ཆོས་ནང་ལ་ག་རེ་ཡོད་རེད་ཟེར་དུས། གཉིད་དང་སེམས་མེད་པ་ཡིན་ཡང་ཟེར་དུས་སེམས་གཡེངས་པ་དང་སེམས་མེད་པའི་གནས་སྐབས་སུ་ཡང་རྣམ་པ་རིག་བྱེད་མ་ཡིན་པ་གཟུགས་དེ་བསྡད་ཐུབ་ཀྱི་རེད་ཟེར་ནས་ཁྱད་ཆོས་དེ་ཚང་དགོས་ཀྱི་རེད་ཟེར་དེ་ཡང་ན་ཅི་འདུག་ཨ་རེད། དེ་ཡིན་ཙང་ན་ཡང་རྣམ་པ་རིག་བྱེད་མ་ཡིན་པའི་གཟུགས་དེ་ལ་གཉིད་དང་སེམས་མེད་པའི་གནས་སྐབས་སུ་ཡོད་པ་ཅིག་དགོས་པར་ཐལ། འདོད་ཟེར་བ་ཡིན་ན་དང་པོ་བསམ་གཏན་ཟག་མེད་ཀྱི་སྡོམ་པ་དེ་ཆོས་ཅན་ཟེར་ན་ར། བསམ་གཏན་ཟག་མེད་ཀྱི་སྡོམ་པ་ཆོས་ཅན། སེམས་གཡེངས་པ་དང་སེམས་མེད་པའི་གནས་སྐབས་སུ་ཡང་ཡོད་པར་ཐལ། འདིའི་སྐབས་སུ་ང་ཚོ་སློབ་དཔོན་དགེ་འདུན་བཟང་པོ་གིས་རྟགས་གསལ་ཅིག་བཏང་ནས་ཁོ་རང་འདུས་པ་ཅིག་བཞག་ནས་ཡང་ཤོ་ལོ་ཀ་གཉིས་ཡོད། འོ་དེ་ཚོ་མ་ཅིག་སོ་བཅུག་ས་རེད་ར། ད་དང་པོ། ཡ། བསམ་གཏན་ཟག་མེད། བསམ་གཏན་གྱི་སྡོམ་པ་དང་ཟག་མེད་ཀྱི་སྡོམ་པ་ནི་ཆོས་ཅན། གཡེངས་པ་དང་སེམས་མེད་པའི་གནས་སྐབས་སུ་ཡང་ཡོད་པར་ཐལ། ཡོད་པར་ཐལ། རྣམ་པ་རིག་བྱེད་མ་ཡིན་པའི་གཟུགས་ཡིན་པའི་ཕྱིར་རོ། ཁྱབ་པར་ཐལ། རྣམ་པ་རིག་བྱེད་མ་ཡིན་པའི་གཟུགས་དེ་ལ་ཁྱད་ཆོས་ལྔ་པོ་དང་ལྡན་དགོས་པའི་ཕྱིར་རོ། ཅེས་དང་བཅས་ར། ད་གཡེངས་པ་དང་སེམས་མེད་པའི་གནས་སྐབས་སུ་ཡོད་ཟེར་ན་མེད་པར་ཐལ། དེ་གཉིས་པོ་དེ་ཡང་སེམས་ཀྱི་རྗེས་འབྲང་ཡིན་པའི་ཕྱིར་རོ། ཡིན་པར་ཐལ། རྩ་བ་ལས་ཐ་མ་གཉིས་ནི་སེམས་ཀྱི་རྗེས་འབྲང་ཟེར་ར་རེད། བསམ་གཏན་ཟག་མེད་ཀྱི་སྡོམ་པ་ཟེར་དུས་ང་ཚོ་ད། བསམ་གཏན་གྱི་དངོས་གཞི་དང་ཉེར་བསྡོགས་དེ་དག་དང་དུས་མཉམ་དུ་ཡོད་པའི་གི་ཨ་ནི་གཟུགས་ཅན་གྱི་སྡོམ་པ་དེ་ལ་བཞག་དགོས་ཡོད་ས་རེད་རོ། ཟག་མེད་ཀྱི་སྡོམ་པ་ཟེར་དུས་ཟག་མེད་ཀྱི་ཉེར་བསྡོགས་དང་དངོས་གཞི་དེ་ཚོ་དང་མཉམ་དུ་ཡོད་པའི་གི་འོ་ཟག་མེད་ཀྱི་གཟུགས་དེ་ཚོ། འོ་དེ་ལ་བཞག་དགོས་ཀྱི་ཡོད་ས་རེད། དེ་ཡིན་སོང་ཙང་སེམས་གཉིས་དེ་མེད་པ་ནི་དེ་གཉིས་གནས་ཐུབ་ཀྱི་མ་རེད་ཟེར། ད་མཛོད་ནང་ལ་མང་པོ་ཡོད་ར་རེད། ཐ་མ་གཉིས་ནི་སེམས་ཀྱི་རྗེས་འབྲང་གསུངས་ཏེ། འོ་དེ་ཞེས་གསུངས་པའི་ཕྱིར་རོ་ཟེར་ལུང་གཅིག་དྲངས་བྱས། ད་འདི་ལ་ནམ་རྒྱུན་ལུང་དོན་ནང་བཞག་གི་ན། འོ་དེ་འདུས་པའི་གི་གཟུགས་ཀྱི་དབང་དུ་བྱས་པ་རེད་མ་གཏོགས་པའི། སྤྱིར་བཏང་རྣམ་པ་རིག་བྱེད་མ་ཡིན་པའི་གཟུགས་དེ་ལ་ཡང་གཡེངས་པ་དང་སེམས་ཀྱི་གནས་སྐབས་སུ་སེམས་མེད་པའི་གནས་སྐབས་སུ་ཡོད་ཟེར་ནས། འོ་དེ་འདྲའི་ལབ་སྟངས་བྱེད་དུ་འདུག་ད་དེ་ཡིན་དུས་ཚང་མ་ལ་འདུས་པའི་རྣམ་པ་རིག་བྱེད་མ་ཡིན་པའི་གཟུགས་ཡིན་ཟེར་ན་གཡེངས་པ་དང་སེམས་མེད་པའི་གནས་སྐབས་སུ་ཡོད་ཆོག་ཡ་དེ་ག་རེ་རེད་ཟེར་ན། ད་དེ་ཅིག་ལབ་འདུག་ག་པ་ར། ད་སྡོམ་པ་དང་སྡོམ་མིན་དེ་ཚོ་ཁས་ནས་ར། འོ་དེ་གཅིག་དེ་རེད། ད་ཁྱད་ཆོས་གསུམ་པ་དེ་ནང་ལ་དགེ་དང་མི་དགེ་རྗེས་འབྲེལ་གང་གསུངས་ཏེ། རྣམ་པ་རིག་བྱེད་མ་ཡིན་པའི་གཟུགས་དེ་ལ་ཡང་དགེ་བ་དང་མི་དགེ་བ་དང་རྗེས་སུ་འབྲེལ་བ་ཅིག་དགོས་རེད་ཟེར་བ་རེད། ད་དེའི་དགོས་སྟངས་དེ་ག་རེ་རེད་ཟེར་ན། རྣམ་པ་རིག་བྱེད་མ་ཡིན་པའི་གཟུགས་ཡིན་ན་དགེ་བ་དང་མི་དགེ་བ་གང་རུང་ཡིན་པས་ཁྱབ་རེད་གསུངས་ད་ལྟ་ར། དེ་ད་ནི་ཐར་ལམ་གསལ་བྱེད་ནང་དུ་ཡང་ག་རེ་གསུངས་འདུག་ག་ཟེར་ཏེ། རྣམ་རིག་བྱེད་མིན་མ་སེམས་དང་རྣམ་རིག་བྱེད་མིན་ཟེར་ཏེ། རྣམ་པ་རིག་བྱེད་མ་ཡིན་པའི་གཟུགས་དེ་ལ་ལུང་མ་བསྟན་ཏེ་རྣམ་སྨིན་གྱི་འབྲས་བུ་ཡོད་མ་རེད་གསུངས་ར། དེ་མེད་སྟངས་ག་རེ་རེད་ཟེར་ན། དེ་ཆོས་ཅན། རྣམ་སྨིན་ལས་མ་བྱུང་སྟེ། དགེ་མི་དགེ་གང་རུང་དུ་ངེས་པའི་ཕྱིར་རོ། འོ་དེ་གསུངས་ན། ག་རེ་རེད་ཟེར་ན། ཡང་དགེ་བ་དང་མི་དགེ་བ་གང་རུང་ཡིན་པས་ཁྱབ་རེད་གསུངས་ན། ད་ལུང་གི་དབང་དུ་བྱས་པ་ཡིན་ན་དེ་འདྲའི་ཅིག་དྲངས་ཡོང་འདུག་ར། དེ་གཅིག་རེད། ད་དུང་མཛོད་རྩ་བ་ཁོ་རང་ནང་ལ་ཡང་རྣམ་རིག་མིན་ལུང་བསྟན་མིན་མེད་ཟེར་དུས། རྣམ་པ་རིག་བྱེད་མ་ཡིན་པའི་གཟུགས་དེ་ལ་ལུང་བསྟན་མ་ཡིན་པ་མེད། ལུང་དུ་བསྟན་པ་ཡིན་པས་ཁྱབ་ཟེར། དགེ་བ་དང་མི་དགེ་བ་གང་རུང་ཡིན་པས་ཁྱབ་ཟེར་དེ་གསུངས་ཏེ་འོ་ར་རེད། འོ་དེ་གཅིག་རེད། འོ་དེ་རེད། ད་ད་ལྟ་གོང་དུ་ཡང་ཐ་མ་གཉིས་ནི་སེམས་ཀྱི་རྗེས་འབྲང་ཟེར་ཡ་དེ་ལ་ཐར་ལམ་གསལ་བྱེད་ནང་ལ་ཡང་སྡོམ་པ་གཉིས་ནི་སེམས་ཀྱི་རྗེས་འབྲང་ཡིན་ཏེ། སེམས་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་ཤེས་པའི་ཕྱིར་རོ་ཟེར་ན། འོ་དེ་འདྲས་གསུངས་བཞག་ར། འོ་དེ་རེད། ད་དེ་ཡང་ཚང་མ་ལ་ཡ་ད་ཁྱད་ཆོས་གསུམ་པ་དེ་ནང་ལ་ཡ། ཁྱད་ཆོས་གསུམ་པ་དང་བཞི་པ་ཟེར་དགོས་ར། དགེ་བ་དང་མི་དགེ་བ་དང་རྗེས་སུ་འབྲེལ་བ་ཅིག་དགོས་ཟེར་ན། རྣམ་པ་རིག་བྱེད་མ་ཡིན་པའི་གཟུགས་དེ་ལ་དགེ་བ་དང་མི་དགེ་བ་གང་རུང་ཡིན་པས་ཁྱབ་པར་ཐལ་ཟེར་ཅིག་བཏང་བྱུང་ས་རེད་རོ། འདོད་ཟེར་བ་ཡིན་ན་དང་པོ་ཆོས་ཅན་ནང་བཞིན་དུ་ང་ཚོ་ཁམས་པ་ཁམས་ཆེན་གྱི་ལྷག་མ་དེ་ཆོས་ཅན་ཁས་ནི་རོ། ཁམས་པ་ཁམས་ཆེན་གྱི་ལྷག་མ་ཆོས་ཅན། དགེ་བ་དང་མི་དགེ་བ་གང་རུང་ཡིན་པར་ཐལ། ཡིན་པར་ཐལ། རྣམ་པ་རིག་བྱེད་མ་ཡིན་པའི་གཟུགས་ཡིན་པའི་ཕྱིར་རོ་ཟེར་རོ། གཅིག་དེ་རེད། ད་དགེ་བ་དང་མི་དགེ་བ་གང་རུང་ཡིན་ཟེར་ན་ག་རེ་རེད་ཟེར་ར། དགེ་བ་དེ་མ་རེད་ཁོ་ལྟུང་བ་ཡིན་དུས། འོ་དེ་གཅིག་བྱས། ད་མི་དགེ་བ་ཡིན་ཟེར་ན་ཁོ་ག་རེ་ཆགས་འགྲོ་གི་རེད་ཟེར་ན། རང་བཞིན་གྱིས་ཁ་ན་མ་ཐོ་བའི་ལྟུང་བ་ཡིན་པར་ཐལ། ཡིན་པར་ཐལ། ངོ་བོ་མི་དགེ་བ་ཡིན་པའི་ཕྱིར་རོ་ཟེར་བ། འདོད་ཟེར་ན་མ་ཡིན་པར་ཐལ། བཅས་པའི་ཁ་ན་མ་ཐོ་བའི་ལྟུང་བ་ཡིན་པའི་ཕྱིར་རོ་ཟེར་བ། རང་བཞིན་གྱིས་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བའི་ལྟུང་བའི་གི་ཁྱད་ཆོས་དེ་ཁ་སང་རང་ལུགས་ཀྱི་བཞི་བཞག་སོང་། རྒྱུ་ཡི་ཆ་ནས་གཅིག་དང་ངོ་བོའི་ཆ་ནས། ངོ་བོའི་ཆ་ནས་བཞག་འོང་དུས་ཚང་མ་ལ་ཡ། མི་དགེ་བ་དང་ཡ་ཟླ་གཅིག་པའི་གི་ལྟུང་བ་དེ་ལ་རང་བཞིན་གྱིས་ཁ་ན་མ་ཐོ་བ་དང་། ལུང་མ་བསྟན་དང་མི་དགེ་བ་དང་ཟླ་གཅིག་པ་དེ་ལ་ག་རེ་རེད། བཅས་པའི་ཁ་ན་མ་ཐོ་བ་ན་ཅིག་བཞག་སོང་བྱས་ཏེ། ད་གང་ལྟར་རང་བཞིན་གྱིས་ཁ་ན་མ་ཐོ་བའི་ལྟུང་བ་ཡིན། ག་རེ་ཟེར་དགོས་རེད། མི་དགེ་བ་དང་ཟླ་གཅིག་པའི་འབྲེལ་བ་ཡིན་ས་ན། ག་རེ་རེད། ག་རེ་ཆགས་འགྲོ་འདུག་ཟེར་ན། རང་བཞིན་ཁ་ན་མ་ཐོ་བ་ཆགས་འགྲོ་ན་དགྲ་བཅོམ་བདེན་སྨྲ་གི་ལྟུང་བྱེད་ལ་སོགས་པ་དེ་ཚོ་ཡང་དེ་ཆགས་འགྲོ་གི་འདུག་ཟེར་ན་ར། ད་དེ་ལ་ཟིན་མཚམས་ན་ཅིག་སོང་ནས་བཅས་པའི་ཁ་ན་མ་ཐོ་བའི་ལྟུང་བ་དེ་ལ་ཁྱད་པར་མེད། མི་དགེ་བ་དང་ཡང་ཟླ་གཅིག་པ་ཡོད། ད་འཆལ་ཚུལ་དང་འབྲེལ་བ་དེ་ཚོ་ཡོད་ཤེས་བྱ་ཅིག་ད་སྤྱིར་བཏང་གི་རང་ལྡོག་གི་ཆ་ནས་ཡང་ཡོད་སྐྱོན་མེད་ཟེར་བ་ཡིན་ན། ཆོས་ཅན་གྱིས་ག་རེ་གཏོང་བཅུག་ས་རེད་ཟེར་ན། དགྲ་བཅོམ་བདེན་སྨྲ་གི་ལྟུང་བྱེད་དེ་ཆོས་ཅན་ཟེར་བ། དགྲ་བཅོམ་བདེན་སྨྲ་གི་ལྟུང་བྱེད་དེ་ཆོས་ཅན། དེ་ཡིན་པར་ཐལ་ཟེར། འོ་ལགས་སོ། མི་དགེ་བ་ཡིན་པར་ཐལ། ཡིན་པར་ཐལ། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་གང་ཞིག་དགེ་བ་མ་ཡིན་པའི་ཕྱིར་རོ། མི་དགེ་བ་ཡིན་སོང་སྡིག་པ་ཆགས་འགྲོ་གི་ར། སྡིག་པ་ཆགས་འགྲོ་ན་དགྲ་བཅོམ་བདེན་སྨྲ་གི་ལྟུང་བྱེད་དེ་དགྲ་བཅོམ་པའི་རྒྱུད་ལ་ཡོད་རེད་བ། ཡོད་སོང་ན་དགྲ་བཅོམ་པའི་རྒྱུད་ལ་ཡང་སྡིག་པ་ཡོད་པར་ཐལ་ཟེར་དེ་རེད་ད། འདོད་ཟེར་ན་དགྲ་བཅོམ་པའི་གི་རྒྱུད་ལ་སྡིག་པ་ཡོད་མ་རེད་ཟེར། དགྲ་བཅོམ་པའི་གི་ཉེས་པ་ཅི་ཞིག་བཤགས་པ་ཡིན་པ་ཡིན་ན་ཡང་ཨ་ནི་སེམས་ཀྱིས་ནོངས་པ་ཁོ་ན་རེད། མདོ་སྡུད་པ་ནི་སེམས་ཀྱིས་ནོངས་པར་བྱས་པ་ཡིན་ན་འགྲིག་གི་རེད། ལུང་མ་བསྟན་ཟེར་བ་རེད། ད་གང་དེ་སྡིག་པའི་ངོ་བོ་ཡོད་མ་རེད་གསུངས་པ་ར། ག་རེ་ལུང་སྟོང་གི་བཞེད་མ་རེད། དེ་ནང་ལ་ཡ། དགྲ་བཅོམ་པའི་ཉེས་པ་གང་ཡིན་ལུང་མ་བསྟན་དུ་བྱེད་དགོས་པ་གང་ཞིག་དགྲ་བཅོམ་བདེན་པར་སྨྲ་བའི་ལྟུང་བྱེད་ཡོད་པའི་ཕྱིར། འདི་དེ་པཎ་ཆེན་གྱི་དེ་རེད་ད། འདུལ་བ་ཐུགས་རྒྱུད་ནང་ལ་ཡང་བཏང་རྒྱུ་དེ་རེད་ར། ད་ལུང་སྟོང་གཞན་ནང་ལ་ག་རེ་གསུངས་འདུག་ཟེར་ན། དབུས་པ་ལ་དགྲ་བཅོམ་པའི་ཉེས་པ་བྱས་ན་ཡང་ཐམས་ཅད་ལུང་མ་བསྟན་པའི་སེམས་ཀྱིས་ནོངས་པར་འགྱུར་རོ་ཟེར་ན། འོ་དེ་གསུངས་འདུག་ལུང་སྟོང་གཞན། དེ་ལུང་དུ་ཡང་ཚུལ་ཁྲིམས་ནང་ལ་ཡང་དྲངས་འདུག་དྲན་སོང་། ལུང་འགྲེལ་པ་ཅིག་ད་ཚིག་ཏོག་ཙམ་ཅིག་མ་འདྲ་རེ་ཅིག་འགྲོ་དྲན་སོང་ར། འོ་དེ་ཚོ་རེད། རྡོག་རྡོག་ག་རེ་ལབ་བསྡད་དགོས་རེད་ཟེར་ན་ཡང་། ལུང་མ་བསྟན་འདུག་ཟེར་དེ་རེད། ལུང་མ་བསྟན་མེད་པ་ནི་དགྲ་བཅོམ་པ་ལ་སྡིག་པ་ཡོད་པ་ཆགས་འགྲོ་གི་འདུག་དགྲ་བཅོམ་པ་ལ་སྡིག་པ་མི་དགེ་བ་ཡོད་མ་རེད། ཡོད་ཨ་ད་དགྲ་བཅོམ་པ་ལ་དགྲ་བཅོམ་བདེན་སྨྲ་གི་ལྟུང་བྱེད་ཡོད་ཨ་གང་ཞིག་དགྲ་བཅོམ་བདེན་སྨྲ་གི་ལྟུང་བྱེད་ཟེར་དུས་དགྲ་བཅོམ་ཡིན་མཁན་ཅིག་ལ་མ་གཏོགས་དགྲ་བཅོམ་མེད་མཁན་ལ་དགྲ་བཅོམ་བདེན་སྨྲ་གི་ལྟུང་བྱེད་ཡོད་མ་རེད། བདེན་པར་སྨྲ་བའི་གི་ལྟུང་བ་ཡིན་སོང་ཁོ་བདེན་པ་ཡིན་དགོས་དགོས་ར་དགྲ་བཅོམ་པ་དེ། འོ་དེ་རེད། དེ་ཡིན་དུས་དགྲ་བཅོམ་བདེན་སྨྲ་གི་ལྟུང་བྱེད་དེ་དགྲ་བཅོམ་པ་རྒྱུད་ལ་འདུག་ལུང་མ་བསྟན་བཤགས་དགོས་ཀྱི་འདུག་ལུང་མ་བསྟན་བཤགས་ད་ཟེར་སོང་ཅིག་ག་རེ་བཟོ་དགོས་འདུག་ཟེར་ན། རྒན་ཚོས། ལུང་མ་བསྟན་ཡིན། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་མ་ཡིན། ལྡན་མིན་འདུ་བྱེད་ཡིན་ཟེར་ནས་ཅིག་གསུང་གི་འདུག་ད་ཡོངས་གྲགས་ན་ཅིག་ཡིན་ན་མིན་ན་གང་ཤེས་ར། ད་དེ་ལྡན་མིན་འདུ་བྱེད་ཡིན་ཟེར་ན་མ་ཡིན་པར་ཐལ། ལྟུང་བ་དངོས་གཞི་ཡིན་པའི་ཕྱིར་རོ། ཁྱབ་པ་མ་བྱུང་ཟེར་ན་ལྟུང་བ་དངོས་གཞི་དེ་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་དགོས་པ་མ་ཡིན་པར་ཐལ། འདོད་ཟེར་ན་ལྟུང་བ་བྱུང་བ་ལ་ཡང་རིག་བྱེད་སྔོན་དུ་འགྲོ་དགོས་པ་མ་ཡིན་པར་ཐལ། རྣམ་པར་རིག་བྱེད་མེད་པ་ལ་རྣམ་པར་རིག་བྱེད་མ་ཡིན་པའི་གི། མ་རེད་ད། ག་རེ་ཟེར་དགོས་རེད། རིག་བྱེད་སྔོན་དུ་འགྲོ་དགོས་པ་མ་ཡིན་པར་ཐལ་ཅེས་དྲངས་བྱུང་ས་རེད། ད་མ་དགོས་ཟེར་བ་ཡིན་ན་ང་ཚོ་རིན་ཕྲེང་ནང་ལ་ཡང་ཏྲི་ཀའི་ལུང་དྲངས་ནས་ཡང་དེ་འདྲས་ཅིག་གསུངས་གདའ། ཉེས་བྱས་ཡོངས་སུ་རྫོགས་པར་ཡིན་གྱི། ཡིད་ཀྱིས་ནི་མ་ཡིན་ཏེ། ཁ་རྣམ་པར་འགྱུར་བ་ལ་སོགས་པ། རྣམ་པར་རིག་བྱེད་དེ་ལ་ཡོད་པའི་ཕྱིར་རོ། ད་དེ་འགྲེལ་བ་བྱེད་ར། ཞེས་དང་། ཞུ་བའི་ཏྲི་ཀ་ནང་ལུང་ཞུ་བ་གི་ཏྲི་ཀ་ནང་ལ་ག་རེ་གསུངས་འདུག་ཟེར་ན། ལུས་ངག་གི་བྱེད་པ་མེད་ན་རྣམ་པར་རིག་བྱེད་མེད་ལ། དེ་མེད་ན་ལྟུང་བ་མེད་པའི་ཕྱིར་ཞེས་གསུངས། བྱས་ཙང་རྣམ་པར་རིག་བྱེད་ལ་ལྟོས་དགོས་ཀྱི་རེད། རྣམ་པར་རིག་བྱེད་མེད་ན་ལྟུང་བ་མེད་པ་ཆགས་འགྲོ་གི་འདུག་ཟེར་གྱི་རེད། དེ་ལུང་དེ་དྲངས་དུས། འོ་དེ་ག་རང་ཡིན། རྣམ་པར་རིག་བྱེད་མེད་ན་ལྟུང་བ་མེད་ཟེར་བའི་དོན་རེད་མ་གཏོགས་ཀྱི་རྣམ་པར་རིག་བྱེད་མ་ཡིན་པའི་ལྟུང་བ་མེད་ཟེར། ལྟུང་བ་ངེས་པར་དུ་ཡོད་དགོས་རེད་ཞེས་པའི་དོན་མ་རེད། ག་རེ་རེད་ཟེར་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཀྱི་ལྟུང་བ་ཅིག་བཞག་དེ་ཡོད་པ་ལ་ད་དེའི་སྔོན་ལ་རྣམ་པར་རིག་བྱེད་ཀྱི་ཨ་ནི་ལུས་ངག་གི་རིག་བྱེད་སྔོན་དུ་འགྲོ་དགོས་རེད་ཞེས་པའི་དོན་རེད་མི་འདུག་རིག་བྱེད་སྔོན་དུ་མ་སོང་ན་ལྟུང་བ་མེད་ཞེས་པའི་དོན་རེད་ཤག་ཟེར་ན། ང་ཚོ་དེའི་གོང་ལ་ཡ། དེ་ཅིག་དྲངས་ཡོད་ར། ང་ཚོ་ག་རེ་རེད་ཟེར་དུས་ཅང་མི་སྨྲ་བའི་ལྟུང་བྱེད་དེ་ཚོ། ཅང་མི་སྨྲ་བའི་ལྟུང་བྱེད་དེ་ཚོ་རྣམ་པར་རིག་བྱེད་མ་ཡིན་པའི་གི་གཟུགས་ཡིན་པའི་གི་སྒྲུབ་བྱེད་མ་ཡིན་ན། མཆིམས་མཛོད་དེ་རིན་ཕྲེང་ནང་ལ་ཡང་ཁ་རྣམ་པར་འགྱུར་བ་ལ་སོགས་པ་ཡོད་པའི་ཕྱིར་རོ་ཟེར་ཏེ་ཤེས་བྱེད་དེ་ག་འདྲས་འགྲོ་དགོས་རེད། ག་རེ་རེད་ཟེར་ཅང་མི་སྨྲ་བའི་ལྟུང་བྱེད་དེ་རིག་བྱེད་ལ་ལྟོས་དགོས་ཀྱི་མི་འདུག་ཁོ་རིག་བྱེད་མ་ཡིན་པའི་གཟུགས་བཞག་དགོས་ཀྱི་མི་འདུག་སྐད་ཆ་ཁྱོན་ནས་མ་བཤད་ཅིག་ལྟུང་བ་མཐོལ་བཤགས་བྱེད་པའི་སྐབས་སུ་ཁ་བཙུམ་བསྡད་བསྡད་ན་ད་ག་རང་ལྟུང་བ་འགོས་འགྲོ་གི་འདུག་ཟེར་དུས། རིན་ཕྲེང་ནང་ལ་ཡང་ཁ་རྣམ་པར་འགྱུར་བ་ལ་སོགས་པ་ཡོད་རེད་གསུངས་ར། ད་ཁ་རྣམ་པར་འགྱུར་བ་ཟེར་དུས། མཆུ་ཏོ་དེ་ཚོ་ཏོག་ཙམ་འགུལ་སྐྱོད་རྒྱག་གི་རེད་ཟེར་གསུངས་མེད་འགྲོ་ར། ཁ་རྣམ་པར་འགྱུར་བ་ལ་སོགས་པ་རྣམ་པར་རིག་བྱེད་དེ་ལ་ཡོད་པའི་ཕྱིར་རོ་གསུངས་ད། ད་མཆུ་ཏོ་འགུལ་སྐྱོད་རྒྱག་པ་ལ་སོགས་པ་དེ་ཚོ་ཏོག་ཙམ་ཡོད་པ་ཡིན་ན་ཁོ་སྐད་ཆ་མ་བཤད་པ་ཡིན་པ་སོང་ཙང་ཅང་མི་སྨྲ་བའི་ལྟུང་བྱེད་དེ་རྒྱུད་ལ་སྐྱེ་འོང་གི་རེད། དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་རེད། རིག་བྱེད་ལ་ལྟོས་ནས་བྱུང་འདུག་ཨ་ཟེར། ཁུངས་དེ་ཤེས་བྱེད་དེ་དེ་འདྲའི་འགྲིག་དགོས་མེད་འགྲོ་སོང་ཙང་ན་ཅི་འདུག་ར། འོ་དེ་འདྲས་ཅིག་རེད། ད་དེ་ཡིན་སོང་ཙང་ད་དེ་ལ་ལུང་དེ་ཚོ་བང་རིམ་བྱས་ནས་ཡ། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ལ་ཡ་དགེ་བ་དང་མི་དགེ་བ་མ་ཡིན་མཁན་ལུང་མ་བསྟན་ཅིག་ཡོད་ཟེར་ན། ད་དེ་ལ་ཡང་རྣམ་སྨིན་གྱི་འབྲས་བུ་ཡོད་ཆོག་གི་འདུག་ཟེར་དེ་གཅིག་རེད་ད། ཨ་ནི་ཡོད་ཟེར་བ་ཡིན་ན་ག་རེ་ཟེར། ད་ལྟ་གོང་ན་ཡང་རྣམ་རིག་བྱེད་མིན་མ་སེམས་དང་ཞེས་པའི་སྐབས་སུ་གཅིག་དེ་དྲངས་རྒྱུ་བྱེད་ར། ད་དེའི་འོག་ལ་ཡང་ང་ཚོ། རྣམ་རིག་མིན་ལུང་བསྟན་མིན་མེད་ཟེར་འོ་དེ་ཚོ་ཡི་ཤེས་བྱེད་དེ་དྲངས་རྒྱུ་བྱེད་ར། འོ་དེ་ཚོ་མ་བང་རིམ་བྱས་ནས་ཡང་ད་ཚོད་བཏང་རྒྱུ་ཡིན་ས་རེད་རོ། འོ་འདིའི་གོང་ལ་ཅི་གནང་ཤག་ད་ལྟ་རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བའི་ངོ་བོ་ཆ་ནས་བཤད་པ་ཞིག་ཡོང་དུས། ངས་བཅས་པའི་ཁ་ན་མ་ཐོ་བ་དེ་ལུང་མ་བསྟན་དང་མི་དགེ་བ་དང་ཟླ་གཅིག་པ་ན་ཅི་ལབ་བཞག་ཡིན་ས་རེད། དེའི་སྒང་ལ་ཡང་འདི་རེད་འདུག་ངོ་བོའི་ཁྱད་པར་ནི་རང་གི་ངོ་བོ་མི་དགེ་བ་དང་ཟླ་གཅིག་པའི་འབྲེལ་བ། རང་བཞིན་ཁ་ན་མ་ཐོ་བ་དེ་ར། བཅས་པའི་ཁ་ན་མ་ཐོ་བ་དེ་རང་གི་ངོ་བོ་ལུང་མ་བསྟན་དང་ཟླ་གཅིག་པའི་འབྲེལ་བ། འོ་འདིའི་རིགས་པ་བཏང་དུས་ཡང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཀྱི་ངོ་བོར་གྱུར་པའི་བཅས་པའི་ཁ་ན་མ་ཐོ་བའི་ལྟུང་བ་དེ་ངོ་བོ་ལུང་མ་བསྟན་ཡིན་པར་འགྲུབ་དགོས། ཤེས་བྱེད་ཀྱི་ཁུངས་ཡང་དེ་དྲངས་ཆོག་ཡིན་ས་རེད་ར། འོ་དེ་གཅིག་བྱས། ད་ལྟུང་བ་དེ་ལ་ཡང་རྣམ་པར་རིག་བྱེད་མ་ཡིན་པ་གཟུགས་ཡིན་དགོས་ཀྱི་མ་རེད། གཟུགས་མ་ཡིན་མཁན་ལྡན་མིན་འདུ་བྱེད་ཡོད་སྲིད་པ་ཡིན་ན། ད་ལྟ་ཞུ་བའི་ཊཱི་ཀ་ནང་ལ་ཡང་ལུང་དེ། སྤྱིར་ན་ཐད་ཀར་ཁོ་རང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་དགོས་རེད་ཟེར་གྱི་ཡོད་མ་རེད། དེ་ཡིན་ན་ཡང་ཚིག་ཁོ་རང་ནང་ལ་ཡང་ལུས་ངག་གི་རིག་བྱེད་མེད་ན་རྣམ་པར་རིག་བྱེད་མེད་ལ། དེ་མེད་ན་ལྟུང་བ་མེད་པའི་ཕྱིར་རོ་ཟེར་ཏེ་གསུངས་ཡོད་དེ། དེ་ཡིན་དུས་དེ་གི་ཤེས་བྱེད་འགྲོ་སྟངས་དེ་བསམ་བློ་གཏོང་དགོས་ཀྱི་རེད་ར། ལུས་ངག་གི་རིག་བྱེད་མེད་ན་རྣམ་པར་རིག་བྱེད་མ་ཡིན་པ། རྣམ་པར་རིག་བྱེད་མེད་པ་ཆགས་འགྲོ་གི་རེད། རྣམ་པར་རིག་བྱེད་མེད་ན་ལྟུང་བ་མེད་འགྲོ་གི་རེད་ཟེར་དུས་ལྟུང་བ་དངོས་གཞི་རྫོགས་པ་ལ་ཟེར་དགོས་ར། ད་ལྟུང་བ་རྫོགས་པ་ལ་ ག་རེ་བྱས་ན་ཡང་རིགས་ཤེས་ལ་ལྟོས་དགོས་ཀྱི་རེད། རིགས་ཤེས་མེད་ན་ལྟུང་བ་མེད་པར་འགྱུར་སྟངས་ག་རེ་རེད། ད་ཐད་ཀར་འགྲོ་སྟངས་ད་འདི་འདྲ་མིན་འགྲོ་དྲན་དེ་རེད། ད་ཅིག་བྱས་ན་ནོར་ཡོད་རྒྱུ་ར། ག་རེ་རེད་ཟེར་ན་ཡང་དངོས་པོ་རིགས་ཤེས་ཅིག་དགོས་རེད། དངོས་པོ་རིགས་ཤེས་དེ་ལ་བརྟེན་ནས་ཨ་ནི་རིགས་ཤེས་མ་ཡིན་པ་གྲུབ་དགོས་ཀྱི་རེད། རིགས་ཤེས་མ་ཡིན་པ་གྲུབ་དུས་གཞི་ནས་ལྟུང་བ་གྲུབ་དགོས་རེད་མ་གཏོགས་པའི་ཨ་ནི་ལྟུང་བ་ཡོང་སྟངས་ཡོད་མ་རེད་ཟེར་ཡ་ན་ཅི་ར། གལ་ཏེ་ལྟུང་བ་བདག་མེད་འདུས་བྱས་བྱ་ཡ་ཡོད་པ་ཡིན་ན་དེའི་སྒང་ལ་དངོས་པོ་རིགས་ཤེས་ལ་ལྟོས་དགོས་ཡ་ཁྱོན་ནས་མི་འདུག་ཨ་རེད། འོ་ཡོད་ས་མ་རེད་བསམ་བསམ་རང་བཞིན་འདུག་ད་གང་ལྟར་འདིའི་ཤེས་བྱེད་འགྲོ་སྟངས་དེ་ག་འདྲ་རེད་འདུག་ལྟ་རུ་ཅིག་ཡག་པོ་ཅིག་ཧ་གོ་མི་འདུག་དེ་འདྲ།